ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ད་ཉེ་ཆར་རྒྱ་ནག་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སེར་ཤུལ་རྫོང་རྫ་ཆུ་ཁ་རྫ་སྨད་དབོན་པོ་ཁུལ་ལ་ཡ་ད་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱས་པའི་ཁྲོད་ལ། ད་ཕྱི་ཟླ་8པའི་ཚེས་22ནས་འགོ་བཙུགས་ནས་ད་ལྟ་བར་དུ་མི་121ཙམ་ཞིག་འཛིན་བཟུང་བྱས་པའི་གི་གནས་ཚུལ་ཐོན་ཡོད་རེད། ད་ཁོང་རྣམ་པ་ད་སེར་ཤུལ་རྫོང་ཐོག་ལ་ཡ་བཀག་ཉར་བྱེད་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཤག་ད་སྤྱིར་བཏང་ནས་བོད་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་ཡ་ད་ཉེས་འཛུགས་གང་འདོད་འོག་ལ་ཡ་བོད་མི་གང་བྱུང་འཛིན་བཟུང་བྱེད་ཡས་དེ་གནས་ཚུལ་གསར་པ་ཞིག་གང་ཡང་མ་རེད། ཡིན་ན་ཡང་ད་ད་ལྟ་རྫ་སྨད་དབོན་པོ་ཁུལ་ལ་ཡ་མི་ཕོན་ཆེན་པོ་འདི་གམ་ཞིག་མཉམ་དུ་འཛིན་བཟུང་བྱེད་ཡས་དེ་ད་སེམས་འཚབ་ཀྱི་གནད་དོན་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ་བཞུགས་སྒར་དུ་རྟེན་གཞི་བྱས་པའི་གི་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་སྐལ་བཟང་སྦྱིན་པ་ལགས་དང་། ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་བཟང་མོ་ལགས་གཉིས་གདན་ཞུས་ཀྱིས་ད་རྫ་སྨད་དབོན་པོ་ས་ཁུལ་གྱི་གནས་སྟངས་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ད་ཐོག་མ་དེར་རྣམ་པ་གཉིས་ཀ་ང་ཚོ་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ང་སྐལ་བཟང་ལགས་ནས་འགོ་བཙུགས་ཀྱི་ཡིན། སྐལ་བཟང་ལགས། ད་རྫ་སྨད་དབོན་པོ་ཁུལ་ལ་ཡ་ད་ང་ཚོ་གི་ད་ལྟ་བར་དུ་གོ་ཡ་ལ་མི་121བྱས་བྱས་ནས། ད་གནས་ཚུལ་གསར་ཤོས་དེ་སྤྱི་ཟླ་9པའི་ཚེས་3འདྲ་བོ་ཅིག་ལ་བྱུང་ཡིན་ས་རེད་བ་ལ། འདི་ལ་དུས་ད་རྣམ་པ་ཚོས་ད་གསར་ཁང་གི་ངོས་ནས་གནས་ཚུལ་སྤེལ་གྱི་ཡོད་རེད། ད་ད་ལྟ་བར་དུ་ག་རེ་བྱུང་བ་གི་བྱུང་རིམ་དེ་གཅིག་བྱས། ཨ་ནི་གནས་ཚུལ་གསར་ཤོས་འདྲ་བོ་ཅིག་ག་རེ་འབྱོར་ཡོད་མེད་དེ་ཞིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ལགས་སོ་ལགས་སོ། ད་ལྟ་ད་རྫ་དབོན་པོ་དགོན་གྱི་གནས་སྟངས་དེ་དེ་འདྲའི་འདྲ་བོ་ཅིག་རེད། ད་ཏ་རིག་22ཉིན་མོ་དེ་ལ་ཨ་ནི་ཅིག་རྒྱ་ནག་གི་དམག་མི་དཔེ་མང་པོ་ཅིག་འབྱོར་འདུག་བ། ཁོ་ཚོ་གི་རྫ་དབོན་པོ་དགོན་གྱི་ད་དགོན་གྲོང་གཉིས་ཀྱི་ནང་ལ་མི་ཚང་མ་གི་ཅིག་ད་ཁྱིམ་ཚང་རེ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 ་བྱས་ནས་སྔོག་བཤེར་བྱས་ནས། དེ་ནས་དེའི་ནང་ལོགས་ནས་ཏ་རིག་23དེ་ལ་ཨ་ནི་དགེ་འདུན་པ་18། 24དེ་ལ་ཡང་བསྐྱར་ཡང་རྫ་དབོན་པོ་དགོན་དགེ་འདུན་པ་གཅིག་ད་སྐྱ་སེར་གཉིས་ཆ་བསྡོམས་ནས་ཐེངས་མ་དང་པོ་དེ་ལ་24དང་33གཉིས་ལ་ཨ་ནི་མི་60འཛིན་བཟུང་བྱས་ཤག་རེད་བ། ཨ་ནི་25ནས་29བར་ལ་ཡང་ཁོ་ཚོ་ད་24གི་དགོང་དག་དེ་ལ་ཨ་ནི་ཁོ་ཚོ་ཉི་མའི་གུང་ལ་ལས། ཉི་མའི་གུང་ལ་ཁོ་ཚོ་གི་ཚོགས་འདུ་ཞིག་ཡོང་དགོས། ཚོགས་དགོས་ཡོད། དེ་སྒང་ལ་ཨ་ནི་ཅིག་རྫ་དབོན་པོ་དགོན་གི་ད་ཅིག་དགེ་འདུན་པ་རེད། མི་སེར་རེད། ཚང་མ་ཡོང་དགོས་ཡོད་ལབ། ཚང་མ་སྐད་བཏང་འདུག་ཨ་ནི་དེའི་ཐོག་ལ་མ་ཡོང་མཁན་དེ་ཚོ་ཡིན་ན་ཁོ་ཚོ་གི་ད་ཆད་པ་གཅོད་གི་ཡིན་ཟེར། དེ་འདྲ་བྱས། དེ་ནས་ཚོགས་འདུ་དེ་ལ་ལོ་18ཡན་འདབ་ད་ཆ་ཚང་ཡོང་དགོས་ཡོད། དེ་འདྲ་བྱས་ཤག་ར། ཨ་ནི་ད་25ནས་ད་29བར་སོགས་ར། ད་ང་ཚོ་བོད་ནང་གནས་ཚུལ་འབྱོར་ཡ་དེ་དེ་ཁ་ཐུག་ཁ་ཐུག་འབྱོར་ཐུབ་ཀྱི་མ་རེད། དེང་སང་རྒྱ་ནག་གི་དམ་དྲག་རྐྱེན་པས། དེ་བྱེད་དུས་དེའི་དཀྱིལ་མ་དེ་ལ་ཡང་ཡང་བསྐྱར་ཁོ་ཚོ་གི་ཚོགས་འདུ་ཚོགས། ད་ཁ་པར་སྔོག་བཤེར་བྱས། དེ་འདྲ་བྱས་ནས་ཡང་མི་53ཅིག་འཛིན་བཟུང་བྱས་ཤག་ར། དེ་ནས་ད་ལྟ་དེ་ད་ཟླ་བ་འདི་གི་ཚེས་པ་3ཉི་མ་ལ་ཡང་ཁོ་ཚོ་གི་ཡང་བསྐྱར་ཨ་ནི་མི་བརྒྱད་འཛིན་བཟུང་བྱས་འདུག་དགེ་འདུན་པ་དྲུག་དང་བུད་མེད་གཉིས། དགེ་འདུན་པ་དྲུག་དང་བུད་མེད་གཉིས། ད་དུ་བྱས་ནས་ཁྱོན་བསྡོམས་མི་121གོང་དུ་121འཛིན་བཟུང་བྱས་ཡོད་རེད། དེའི་ནང་ནས་ད་ཅིག་མི་བཞི་གློད་གྲོལ་བཏང་ཡོད་པ། ད་དེ་འདྲ་ཅིག་གནས་སྟངས་རེད་ཤག་དེ་མ་ཡིན་པའི་ད་ཅིག་མི་121དེའི་ནང་ནས་ད་ཅིག་ལྷག་མ་དེ་གའི་ག་བ་ལ་ཡོད་རེད་ཟེར་ཅིག་བ་ར། ད་དེ་ཚོ་ཅིག་ཁོ་ཚོའི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་པ་དང་། དེ་འདྲས་ཁྱོན་ནས་ཅིག་གསལ་བོ་གཅིག་མེད་པའི་དེ་འདྲའི་གནས་སྟངས་ཆགས་བསྡད་ཤག་ད། ལགས་སོ་ལགས་སོ། ལགས་སོ། དེ་ནས་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཡིན་ན་ད་དུས་རྟག་ཏུ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ཡ་ཞིབ་འཇུག་གནང་གི་ཡོད་རེད་བ་ལ། ད་སྤྱིར་བཏང་ནས་གོང་དུ་ཞུས་པ་ནང་བཞིན་བོད་ནང་ལོགས་ལ་ཡ་མི་འཛིན་བཟུང་བྱས་པ་ལས་དེ་གནས་ཚུལ་གསར་བ་དང་ཧང་སང་ཡ་དེ་འདྲ་ད་གང་ཡང་མ་རེད་དེ། ཡིན་ནའི་གི་ད་ད་ལྟ་རྫ་དབོན་པོ་ནང་ལོགས་ལ་མི་རེ་ངོ་རེ་གི་ཁྱིམ་ཚང་སྔོག་བཤེར་དང་ཨེ་འདྲའི་བརྒྱུད་ནས་ཕོན་ཆེན་པོ་འདི་གམ་ཞིག་བྱེད་དགོས་ཡ་འདི་ག་རེ་བྱས་ནས་རེད་བསམ་གྱི་འདུག་ཡང་ཅིག་ཁྱེད་རང་ཉམས་ཞིབ་པ་ཞིག་ཡིན་པའི་ཆ་ནས་ད་ལྟ་གི་གནད་དོན་འདི་གི་ཐོག་ལ་ཡང་བསམ་ཚུལ་འདྲ་བོ་ཞིག་ག་རེ་ཡོང་གི་འདུག་ང་བཀྲ་ཤིས་ལགས། འདི་རེད་བསམ་གྱི་འདུག་ཡིན་ལབ་ན། ད་བོད་བཙན་འཛུལ་བྱས་ནས་ད་ལོ་70འགོར་གོ་ར། ཉེ་ཆར་ཁོང་ཚོ་གིས་ད་གློད་གྲོལ་བཏང་ཡིན་ལབ་ནས་དེ་འདྲའི་ད་ག་ལོ་རེད། སྲུང་བརྩི་བྱས་དེ་འདྲ་བྱས་ཡོད་རེད་དེ། ད་ད་ལྟ་གནས་སྟངས་ག་འདྲ་ཡིན་མེད། ལོ་70རྗེས་ལ་ད་ལྟ་ག་འདྲ་ཡོད་མེད། ཨ་ནི་རང་དབང་ཡོད་དམ་མེད། ཨ་ནི་ཡང་ཕྱོགས་གཞན་པ་ཅིག་ནས་ང་ཚོ་བོད་པ་དེ་ཚོ་གིས་ད་གདོང་ལེན་བྱས་ནས་ད་ལྟ་སོ་སོ་ངོ་བོ་འཛིན་ནས་བསྡད་ཡོད་ར། དེ་རྒྱ་མི་གིས་ད་ང་ཚོ་ཁོང་ཚོ་གི་ག་ལོ་རེད། མི་རིགས་རྒྱ་སྒྱུར་ལས་ད་དེ་ཡོང་ཐུབ་ཀྱི་མེད་བ། ད་དེ་ཞིག་གསལ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ད་རིང་གི་གནས་ཚུལ་དེ་ནས་སྤྱིར་བཏང་རྫ་དབོན་པོ་འདྲ་བོ་ཞིག་ན། ང་ཚོ་གི་ཨ་ནི་ད་བོད་ཀྱི་ཡང་ས་ཁུལ་རྔ་པ་དང་ཨ་ནི་འབྲི་རུ། དེ་ནས་ཁོ་འགྲོ་ག་དུས་ནས་རྒྱ་ནག་ལ་ཁ་གཏད་བཅག་བསྡད་མཁན་འདྲ་བོ་ཅིག་འོ་དེ་འདྲ་ཡིན་འདུག་ཨ་ནི་དེ་ལ་སྤྱིར་བཏང་གི་ད་ཟུམ་པོ་འདྲ་བོ་ཞིག་བྱས། ཨ་ནི་ད་ལོ་ད་མུ་མཐུད་ནས་ད་ལོ་གཅིག་པུ་མིན་པར་ར་2019ནས་ཅིག་20 21། འདི་སྔོན་ནས་2012 13། ཨ་ནི་2008། འདི་སྔོན་མ་ནས་ད་ད་འདོད་དེ་ད་ག་ལོ་རེད། འདི་ལས་རྒྱབ་ད་ཕྱི་འགྱངས་བྱས་ནས་འགྲོ་བས་ན། ཨ་ནི་59ནས་བྱས་ནས་ཨ་ནི་ག་ལོ་རེད། ད་ཕ་གི་ལ་ མི་མང་དང་ད་སྲིད་གཞུང་དང་ཁོང་ཚོ་མང་པོ་ཅིག་ག་ལབ་རེད། ཐུག་བསྡད་རྒྱུ་དང་དཀའ་ངལ་མང་པོ་འཕྲད་བསྡད་རྒྱུ། མི་མང་གི་སེམས་ལ་དཀའ་ངལ་མང་པོ་ཡོད་རྒྱུ། དམིགས་བསལ་གྱི་ད་དེ་འདྲའི་ལོ་རྒྱུས་དངོས་གནས་མང་པོ་ཡོད་རྒྱུ་ཅིག་རེད་ཤག་ལགས་སོ། ལགས་སོ། ལགས་སོ། དེ་ནས་ང་བཟང་མོ་ལགས་ལ་མུ་མཐུད་ནས་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་སྤྱིར་བཏང་ནས་ཡང་ད་གོང་ས་ད་ང་ཚོ་གོ་ཡ་ལ་ཡ་མི་འཛིན་བཟུང་བྱས་པ་དེ་ཕོན་ཤུགས་ཆེ་བ་དེ་གོང་ས་མཆོག་གི་སྐུ་པར་ཉར་ཚགས་བྱས་པ་ཐོན་པ་དང་དེ་འདྲའི་ཐོག་ནས་རེད་གསུང་གི་འདུག་ཡང་ཁ་ཤས་ཕྱི་ཕྱོགས་ལ་འབྲེལ་བ་བྱས་པ་དང་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་རེ་ཟུང་རེ་ཟུང་ཅིག་མོ་ཊའི་གི་ཡིག་ཆ་མ་ཚང་བ་དང་དེ་འདྲ་གསུང་གི་འདུག་ཡང་སྤྱིར་བཏང་ནས་གོང་ས་མཆོག་གི་སྐུ་པར་ལ་དམ་དྲག་ལབ་ཡ་དེ་བོད་ནང་ལོགས་ལ་སྔོན་མ་ནས་ཡོད་པ་རེད་བ། ད་ཡིན་ནའི་ད་ལྟ་དམག་མི་སླེབས་མི་རེ་ད་ཁ་སང་ང་ཚོ་གནས་ཚུལ་གོ་ཡ་ནང་ལོགས་ལ་དབོན་པོ་སྡེ་བ་གི་རུ་ཁག་ག་ཚོད་རེ་ཅིག་ཡོད་པ་ཆ་ཚང་ནང་ལོགས་ནས་ཁྱིམ་ཚང་ཆ་ཚང་གར་སྔོག་བཤེར་བྱས། དགོན་པའི་ནང་ལོགས་ལ་གྲྭ་ཤག་དེ་གའི་ཚང་མ་སྔོག་བཤེར་བྱས་ཅིག་བྱས་བྱེད་དུས་ག་ལ་འདི་ཐོབ་ཐང་མ་ལ་འདི་འདྲ་བྱས་ཡོད་ར། འདི་ཡང་ཅིག་རྒྱ་མིའི་གི་སྲིད་ཇུས་ཀྱི་ཐོག་ནས་འགྱུར་བ་འདྲ་བོ་ཅིག་གཟིགས་ཀྱི་འདུག་ད་རྒྱ་ནག་གཞུང་གི་བྱེད་ཕྱོགས་ལ་ཡ་ཅིག་འགྱུར་བ་བཏང་པ་འདྲ་བོ་གཟིགས་ཀྱི་འདུག་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་ད་འདི་ད་ལྟ་འདི་ཡང་2019་གི་གནས་ཚུལ་འབྲེལ་བ་ཡོད་ར། ལགས། 2019་ནི་ཁོང་ཚོ་ག་རེ་སྐྱ་སེར་བདུན་ཅིག་གིས་དབོན་པོ་དགོན་པ་ནས་ཨ་ནི་ངོ་རྒོལ་བྱས་ནས་འཛིན་བཟུང་བྱས། ཨ་ནི་འདི་ནང་ལོགས་ནས་ཨ་ནི་ལོ་19་བྱས་པ་ཅིག་བསྟན་འཛིན་ཉི་མ་ལགས། ཨ་ནི་ད་བའི་ཁོ་རང་འགྲོ་ནས་2020་གི་འགོ་ལ་འདས་གྲོངས་བྱས་པ་ར། འདི་བྱས། འདི་བྱས་ལ་ཟླ་བ་དང་པོ་ཚེས་19་ར། 19་ཡིན་ཙམ། འདི་ཡིན་དུས་འདི་བྱས་ལ་ནི་ཁོང་ཚོ་གིས་ཡང་དམ་དྲག་བྱས་ནས་སྤྱི་ཟླ་གསུམ་པ་ལོ་ལ། སྤྱི་ཟླ་གསུམ་པ་ཟླ་བ་གསུམ་པ་ལ་དགོངས་དག་ཨ་ནི་ཡོང་བྱས་དམ་དྲག་དཔེ་ཤུགས་ཆེན་པོ་བྱས། དེ་དུས་ཁོང་ཚོ་གིས་ཨ་ནི་མང་པོ་ཅིག་གིས་ཐོ་འགོད་ད་མིང་འཁྱེར་འགྲོ་ཡོད་ཟེར། ཁོང་ཚོ་སྐུ་པར་ཡོད་རྒྱུ་དེ་ཚོ་ར། ཨ་ནི་ཁོང་ཚོ་ལ་ད་ཁྱེད་རང་ཚོ་གཟབ་གཟབ་བྱས་ནས་མ་ཤེས་ཨ་ནི་བྱས་ལ་ད། ཉེས་པ་བཏང་ཡ་ཡིན་ལབ་འདི་ད་ག་རང་འདི་མུ་མཐུད་ནས་བྱེད་ཀྱི་འགྲོ་ཞིག་མཐོང་གི་འདུག་ད་ཁོང་ཚོ་འདི་ཚུར་ཅིག་སླེབས་པ་བྱས་ར་ཅི་ད་ད་8་པ་ནང་ཟླ་བ་5་བྱས་ལ། ཨ་ནི་སྔོན་མ་གི་ཐོ་གཞུང་ནང་ཡོད་རྒྱུ་ཡོད་ར་མང་པོ་ཅིག་ཨ་ནི་ད་རེས་འདི་ནང་ལ་ངས་ཚུད་ཡོད་རེད་བསམ་གྱི་འདུག་ར། ཨ་སྤྱིར་བཏང་ཡང་གལ་ཆེ་བ་ནས་འདུག་ད་ན། ད་ཉེ་ཆར་དམར་ཤོག་ཚོགས་པ་བཙུགས་ནས་ད་ལོ་100་ཅིག་ཚར་བ། ད་ཞི་ཅིན་ཕིང་གི་གཉིས་པ་དེ་Second Centennial Goal ལབ་ད། ད་འདི་ནང་ལ་ཁོང་ཚོ་གི་ད་སྤྱི་ཚོགས་རིང་ལུགས་ཀྱི་ད་དེང་སང་ག་ལོར་ད་དུས་ཚོད་དང་མཐུན་པའི་ལབ་རེད། Modern Socialist ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ནི་ལབ་ འོ་འདི་ལས་ད་འདི་2049་བར་དུ་ཚར་བ་བྱེད་དགོས་རེད་བ། ཁོང་ཚོས་Second Centennial Goal ལབ་དེ་ག་རེ་ཀྲུང་གོ་People's Republic of China ལབ་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རེད། འོ་འདི་ད་ལོ་100་འཁོར་གྱི་གཉིས་པ་དེ་Second Centennial Goal ལབ་ནས་2049་ལབ་ན་ད་ལོ་ཞེ་དྲག་ལྷག་མ་ར། ད་འདི་ལ་དཔེ་བའི་ཁོ་རང་ཚོ་སྔོན་ནས་ད་དམིགས་ཡུལ་བསྒྲིགས་ནས་འགྲོ་ཡོད་ར། དེ་ལ་དཔེ་བའི་ང་ཚོ་གི་ད་ལྟ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ལ་ད་སྐབས་བདུན་པ་ཅིག་2020་ལ་ཚོགས་ས་ཕྱི་ཟླ་8་པ་ལ། ཚོགས་འདུ་འོ་འདི་ནང་ལ་འདི་ལ་དཔེ་བའི་ཨ་ནི་ཁོང་ཚོས་སྲིད་ཇུས་བཟོས་ར། འདི་དམིགས་ཡུལ་འདི་འགྲུབ་པའི་ཆེད་དུ། ད་འདི་ནང་གཙོ་བོ་གཙོ་བོ་ཁ་ཤས་ཤིག་ག་རེ་ཡོད་ལབ་ན་རྒྱལ་ཁབ་ཀྱི་བདེ་འཇགས་ལབ་ཡ་དང་། ཨ་ནི་མི་རིགས་མཐུན་སྒྲིལ། ད་མི་རིགས་མཐུན་སྒྲིལ་ལབ་བྱས་ན་ཞིག་མི་རིགས་རྩ་མེད་བཏང་ཡ་རང་རེད། མི་རིགས་མཐུན་སྒྲིལ་བྱས་ཨ་ནི་མཐའ་མཚམས་སྲུང་སྐྱོབ་བྱས་དང་། ད་འདི་ན་གཅིག་ག་རེ་ཡོད་ལབ་ན་ཁོ་རང་ཚོ་གི་གཞུང་དང་དམག་མི་དང་གཅིག་ར་ད་མི་མང་དམ་དྲག་བྱས་ཀྱི་གཞུང་གི་ད་ཧ་ལོ་ལེ་ཝལ་མང་པོ་ལ་ཁོང་ཚོ་གི་མི་དེ་ཚོ་གྲ་སྒྲིག་བྱས་ནས་བཞག་ཡ། གྲ་སྒྲིག་ཨང་གསར་བྱས་ནས་གལ་སྲིད་དེ་འདྲ་ཡང་ངོ་རྒོལ་དེ་འདྲ་ཕོན་ཆེན་པོ་དེ་འདྲ་མི་དེ་འདྲ་བྱུང་བ་ཡིན་ན་གྲ་སྒྲིག་ཤུགས་ཆེན་པོ་བྱས་ནས་བཞག་གི་ཡིན་ལབ་ར། ད་གཅིག་ཁོང་ཚོ་སྤྱི་ཚོགས་ཀྱི་ད་ལྷིང་འཇགས་ལབ་ར། འོ་འདི་ཡིན་དུས་འདི་ཚང་མ་ནང་ལ་ཨ་ནི་རྫ་དབོན་པོ་འགྲོ་ཡིན་ན་རྔ་པ་འགྲོ་ཡིན་ན་ཨ་ནི་འབྲི་རུ་འགྲོ་ཡིན་ན་ཉེན་ཁ་ཆེན་པོ་འགྲོ་ཅིག་ད་ནམ་རྒྱུན་ནས་ཁ་གཏད་བཅག་བསྡད་མཁན་ཡིན་དུས། ངེད་ཀྱིས་ད་ཨེ་འདྲ་འགྲོ་ཅིག་རེད་བསམ་གྱི་འདུག་ཅིག་རེད་བ། ད་སྤྱིར་བཏང་ད་ཁ་ཐུག་ད་ལྟ་གནད་དོན་རང་ལ་ཐུག་ཡོད་རེད་དེ། ད་འདི་རྒྱབ་ལྗོངས་འགྲོ་ཅིག་དང་ཅིག་ཡོད་ར། མི་དེ་ཚོ་སེམས་ཁམས་འགྲོ་ད་ཨེ་འདྲ་འགྲོ་ཅིག་མེད་ན་བསམ་གྱི་འདུག་ཨ་ནི་རྫ་དབོན་པོ་འགྲོ་ཅིག་ན་རྫ་ཆུ་ཁ་དེ་བཤད་སྲོལ་ལྟར་ན་ང་ཚོ་གི་ཨ་འདྲ་འབྲོག་སྡེ་ཚོ་ཆེན་18་འགྲོ་ཞིག་ལེགས་ད་འབྲོག་པ་ས་ཆ་ཆེ་ཤོས་ཅིག་ཡིན་ས་རེད་བ། ད་འདི་ཡིན་དུས་ད་ད་ལྟ་འབྲོག་པ་ག་རེ་གྲོང་སྒྱུར་བྱེད་གནས་སྤོས་བྱེད་འདུག་བྱེད་འདུག་ད་ཁོང་ཚོ་ལ་དཔེ་མ་སྐྱིད་པ་དཔེ་མང་པོ་ཅིག་བཟོས་པ་བྱས། གཅིག་ནི་ཁོ་རང་ཚོ་མི་རིགས་ཀྱི་ངོ་བོ་ཤུགས་ཆེན་པོ་ཡོད་དུས་ཨ་ནི་ཁ་གཏད་བཅག་ཡ་གི་དེ་ངས་ནི་རང་བཞིན་གྱི་ཅིག་ཡོད་བསྡད་ཀྱི་འགྲོ་ཞེས་བཤད། ཨ་ནི་རྫ་དབོན་པོ་དེ་ཨ་ནི་ཐུག་བསྡད་ཅོ། རྒྱ་མི་ཨེ་འདྲ་འགྲོ་ཅིག་མཐོང་གི་འདུག་ཨ་ནི་ད་ལྟ་ཁོང་ཚོའི་སྲིད་ཇུས་དང་འབྲེལ་བ་བྱས་ཨ་ནི་སྔོན་མ་གི་ད་བྱུང་རིམ་ལ་ལྟ་ནས་ང་ཚོ་གི་ད་ལྟ་ཧོབ་ག་ལ་བྱུང་ཡོད་ཅིག་མིན་པ་ཅིག་ཡང་གསལ་བོ་རེད་བསམ་གྱི་འདུག་ལགས་སོ། སྐལ་བཟང་ལགས་འདི་ག་སྣོན་པ་རྒྱག་རོགས་གནང་ཞུ། ད་ནི་འདིར་བཞག་རྫ་དབོན་པོ་དགོན་གྱི་ཅིག་གནས་སྟངས་དེ་སྔོན་མ་ད་2008་ལ་བོད་ལ་ས་བྱི་ཞི་རྒོལ་ཆེན་པོ་བྱུང་རེད་བ། དེ་དུས་སྐབས་སུ་ད་ཅིག་རྫ་དབོན་པོ་དགོན་ད་རྫ་ཆུ་ཁ་ནས་དཔེ་མི་མང་པོ་ཡར་ལངས་བྱས་འཛིན་བཟུང་བྱས་པ། ད་དགེ་འདུན་པ་དེ་འདྲའི་12་དང་མི་སྐྱ་དཔེ་མང་འཛིན་བཟུང་བྱས་པ་རེད། ཨ་ནི་དེའི་གཞུག་གུ་དེ་ལ་2009་དེ་ལ་རྒྱ་ནག་གི་ད་ལྟ་རྫ་ཆུ་ཁ་རང་ནས་ད་གྲོང་ཚོ་མང་པོ་ལ་དེ་འདྲའི་གི་འཁྲབ་སྟོན་འདྲ་བོ་ཞིག་འཁྲབ་བཅུག་ཤག་ག་འདྲ་འཁྲབ་སྟོན་དེ་ག་རེ་འཁྲབ་བཅུག་ཤག་ལབ་ན་ནི། ད་ཅིག་མི་སེར་མི་མང་འབྲོག་པ་དེ་ཚོ་ཡོད་རེད་བ། འབྲོག་པ་དེ་ཚོའི་ལག་པ་ལ་ནི་ཁོ་ཚོ་གི་ཅིག་ཤེལ་དམ་འདྲ་བོ་ཅིག་བཞག་འགྱིག་དམ་འདྲ་བོ་ཅིག་བཞག་ནང་ལོགས་ལ་ཆུ་ཡོད་རྒྱུ་དེ་འདྲ་ཅིག་བཞག་ཨ་ནི་ རྒྱ་མིའི་དམག་མི་རྦད་དེ་སྟོང་ཕྲག་མང་པོ་སྐད་བཏང་། ཨ་ནི་ཁྱེད་རང་ཚོ་གིས་ཨ་ནི་འགྱིག་དམ་དེ་གིས་ཨ་ནི་རྒྱ་མིའི་དམག་མི་ལ་གཞུ་ཡ་རེད། ཨ་ནི་གཞུས་ནས་ཕར་ཕྱོགས་ལ་ག་རེ་ཟེར་དགོས་རེད། ད་རྨས་སྐྱོན་འདྲ་བོ་དང་དེ་འདྲས་བཟོས་ནས་བསྐྱལ་ཡོད་མ་རེད། དེ་འདྲས་བྱས་ནས་མི་དཔེ་མང་པོ་སྐད་བཏང་། ཨ་ནི་ཁོ་ཚོ་གིས་དེ་གཞུ་བ་འགྲོ་དུས་ཙམ་པ་ཨ་ནི་དམག་མི་དེ་ཚོ་གིས་དེ་བ་ལ་མོ་ཊ་དང་དེ་ནས་མེ་མདའ་བཏང་། ཨ་ནི་དེ་མཉམ་དུ་ཤོག་སྦག་སྤར། ད་དེ་ཚང་མ་ཁོ་ཚོ་གིས་བརྙན་བཟོས་ནས་འགྲོ་འདུག་བ། དེ་སྐབས་ཀྱི་གནས་ཚུལ་དེ། ད་དེ་དུས་སྐབས་ཀྱི་མི་དེ་ཚོ་གིས་ཨ་ནི་ཚོར་བ་འདྲ་བོ་ཟེར་དགོས་རེད། ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་རྒྱ་ནག་གི་ཅིག་རྫ་ཆུ་ཁའི་ནང་ལ་དེ་འདྲའི་གི་བརྙན་བཟོ་བ་དང་གྲ་སྒྲིག་ཅིག་ཁ་ལ་འཁྲབ་སྟོན་དེ་འདྲའི་དེ་གི་མ་འོངས་པ་ཨ་ནི་རྫ་ཆུ་ཁ་དང་ད་དེ་རྫ་ཆུ་ཁ་གི་མི་མང་དེ་ཚོ་ལ་ཅིག་དམ་དྲག་དང་དེ་འདྲའི་གི་ཛ་དྲག་པོ་ཅིག་མི་ཡོང་ངེས་བསམ། ད་དེ་འདྲའི་དངངས་སྐྲག་དེ་དེ་དུས་ནས་སྐྱེས་འདུག་ཨ་ནི་ད་ལྟ་ད་གོང་དུ་བཟང་མོ་ལགས་ཞུ་བ་ནང་བཞིན་རེད། ཨ་ནི་ད་རྒྱ་ནག་དམར་ཤོག་ཚོགས་པ་བཏང་ནས་ལོ་100་འཁོར་གྱི་ཡོད་རེད། ཨ་ནི་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་ཟེར་བ། ད་འདི་ཚོ་འོག་ནས་ད་ལྟ་ད་ང་ཚོ་འདྲ་བོ་ནི་ད་གསར་འགོད་པ་ཞིག་ཡིན་པའི་ངོས་ནས་ཅིག་འདུག་སེ་ལྟ་ཡོད་ན། ད་ལྟ་གི་ད་ཟླ་བ་གཅིག་ལྷག་ཙམ་ཞིག་ནང་ལ་ཨ་ནི་བོད་ནང་གི་བོད་མི་230། ཟླ་བ་གཅིག་ལྷག་ཙམ་ཞིག་ནང་ལ་དེ་གའི་ཚོ་བྱས། ཨ་ནི་ད་ད་ལོ་ད་ཟླ་བ་དགུ་པ་ཆགས་རེད་བ། ད་ལྟ་ཟླ་དགུ་འདིའི་རིང་ག་ལ་མི་300་ལྷག་ཙམ་ལ་ཨ་ནི་འཛིན་བཟུང་བཀག་ཉར་དང་འདྲི་རྩད་བྱས་པ་ད་དེ་འདྲའི་འདྲ་བོ་ཅིག་བྱུང་ཤག་ལགས་སོ་ལགས་སོ། དེ་ཡིན་དུས་ཁོ་ཚོ་གིས་ཅིག་བོད་ནང་ལ་ད་ལོ་དམིགས་བསལ་གྱི་དམ་དྲག་ལབ་ན་མི་འདུག་ད་ཅིག་ཕྱོགས་ཡོངས་ནས་ཁོ་ཚོ་གིས་བོད་ནང་ལ་ཅིག་གཙོ་བོ་དེ་ད་ནས་གོང་དུ་བཟང་མོ་ལགས་ཞུ་བ་ནང་བཞིན་ཅིག་མི་རིགས་རྒྱ་རིགས་ཅིག་ཏུ་བསྒྱུར་ཡ་ཅིག་བ་ར། གཙོ་བོ་དེ་དེ་ཆགས་པ་ར། ལགས་སོ། འོ་དེ་གི་ཐོག་ནས་ད་ཅིག་བོད་ནང་ལ་དམ་དྲག་འགྲོ་བཞིན་པ་དེ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་ཆགས་ཀྱི་འདུག་ལགས་སོ། ལགས་སོ། ད་སྤྱིར་བཏང་ནས་བོད་ནང་ལོགས་ནས་གནས་ཚུལ་ཐོན་ཡ་དེ་ལ་ད་སྔོན་མ་ནས་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་པ་རེད། དེ་སྒང་ལ་ཉེ་ཆར་ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་མི་མང་ལ་སྡིགས་ར་རང་བསྐུལ་ནས་ད་ཁོ་རང་ཚོས་ཀྱི་གནས་ཚུལ་མར་ཐོན་ཡ་ཆེད་དུ་བརྒྱུད་ལམ་ཚང་མ་ལ་དམ་དྲག་བྱས་པའི་གནས་སྟངས་ཤིག་ཆགས་ནས་གནས་ཚུལ་ཐོན་ཡ་དེ་དཔེ་ཁག་པོ་ཆགས་ཀྱི་འདུག་བ། ད་ཡིན་ནའི་ཧ་ད་རྫ་དབོན་པོ་ནང་ལོགས་ལ་གནས་ཚུལ་ག་རེ་བྱུང་པ་དེ་ད་ང་ཚོས་ཀྱི་ཧ་ལམ་ཧ་ལམ་ད་ཤེས་རྟོགས་ཐུབ་པ་འདྲ་བོ་ཅིག་བྱུང་ཡོད་རེད། ཡིན་ནའི་གོ་ཡ་ལ་ཡ་ད་རྫ་ཆུ་ཁ་གི་ས་ཆ་གཞན་པ་དེ་གའི་ལ་ད་རྫ་སྨད་དབོན་པོ་འདྲ་བོ་གི་གནས་སྟངས་འདུག་མི་འཛིན་བཟུང་བྱེད་ཀྱི་འདུག་འདྲ་ལབ་ཀྱི་འདུག་ཨེ་འདྲ་ཡང་རྣམ་པ་ཚོ་ད་གནས་ཚུལ་སྤེལ་བའི་སྐབས་སུ་དེ་ད་རྫ་ཆུ་ཁ་གི་ས་ཆ་གཞན་པ་དེ་ཚོ་སྐོར་ལ་ཡང་གནས་སྟངས་ག་འདྲ་ཡོད་མེད་དང་དེ་ཅིག་ཁ་གསལ་འདྲ་བོ་ཤེས་རྟོགས་བྱུང་སོང་ལ། ད་སྤྱིར་བཏང་གི་རྫ་དབོན་པོ་སྒང་གི་གནས་ཚུལ་དེ་ཅིག་ཕྱི་ལོགས་ལ་ཡོང་ཐུབ་པ་དང་དེ་ཁྱབ་ཐུབ་པ་དེ། ཕྱོགས་གཅིག་ནས་ཅིག་སྤྱིར་བཏང་གི་རྫ་ཆུ་ཁ་དེ་ཅིག་འབྲོག་པ་རང་གི་ས་ཆ་ཅིག་ཡིན་དུས་ཅིག་ཁོ་བོད་མི་རིགས་ཀྱི་ག་ལབ་དགོས་རེད། འདུ་ཤེས་ལབ་ན་མི་འདུག་ཅིག་སྔོན་མ་སྲོལ་རྒྱུན་གྱི་འཚོ་བའི་གནས་སྟངས་དེ་ཅིག་གནས་བཞིན་དེ་དཔེ་བརྟན་པོ་ཡོད་ར། དེ་ཡི་དཔེ་དབང་གིས་ཁོ་ཚོ་གི་ཅིག་ལས་སླ་བོ་ཅིག་རྒྱ་ནག་གི་སྲིད་ཇུས་ཅིག་སྤེལ་བས་ན་དེ་ལ་ཅིག་ངོས་ལེན་བྱས་ད་དེ་འདྲའི་ཁྱོན་ནས་བྱེད་ཀྱི་མི་འདུག་ཨ། དེང་གི་བཟང་མོ་ལགས་གོང་དུ་གསུངས་པ་ནང་བཞིན་རེད། ད་ད་ལོ་གི་ཕྱི་ཟླ་གསུམ་པ་ནང་ལ་ཁོ་ཚོ་གིས་ནི་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ད་སྒྲིག་གཤོམ་དང་ཉར་མི་ཆོག་པ་དེ་འདྲའི་གི་དོན་ཚན་ལྔ་ཅིག་སྒྲོག་འདུག་བ། དེ་ལ་ནི་ཅིག་རྫ་དབོན་པོ་དང་དེ་འདྲའི་གི་དགེ་འདུན་པ་དང་མི་མང་ཚང་མ་སྐད་བཏང་། ཨ་ནི་ཅིག་དེ་ལ་ཁས་ལེན་བྱེད་དགོས་ཡོད་ལབ་ནས་ཨ་ནི་བཙན་གྱིས་ཅིག་མཚན་ཐོ་བཀོད་ཅིག་འདུག་བ། འོ་དེ་འདྲའི་འདྲ་བོ་ཅིག་རེད། ད་ད་ལྟ་གི་རྫ་དབོན་པོ་གི་གནས་ཚུལ་དེ་ཕྱི་ལོགས་ལ་འབྱོར་ཐུབ་པ་དེ་ད་ཁོ་ཚོ་གཅིག་ཆ་ནས་ཅིག་ཕྱི་ལོགས་ལ་ཡང་མི་ཡོད་པ་གནས་ཚུལ་ཅིག་ཡོད་ར། བོད་ནང་ལ་འབྲེལ་བ་བྱེད་མཁན་གྱི་དེ་འདྲའི་མི་ཡོད་པ་དེ་འདྲའི་འདྲ་བོ་རེད་ཤག་དེ་མ་ཡིན་པ་གི་རྫ་དབོན་པོ་སྒང་ནང་བཞིན་གྱི་ད་ཁ་སང་མ་དེ་ང་ཚོ་ལ་གནས་ཚུལ་འབྱོར་བ་འདྲ་བོ་ཡིན་ན་ནག་ཆུ་གི་ཉག་རོང་རྫོང་གི་ནི་ཤང་ལམ་གྲོང་ཚོ་གི་མི་110་ཅིག་འཛིན་བཟུང་བྱས་ཡོད་རེད། དེ་ཚོ་ཐོན་སོང་། དེ་ཅིག་འཛིན་བཟུང་བྱས་ཡོད་རེད། ད་དེ་དང་དེ་མ་ཡིན་པ་ད་དུང་ད་ན་ནིང་གི་ཕྱི་ཟླ་10་པ་ཙམ་ནས་བཟུང་ནས་ནི་ཅིག་བོད་ནང་ལ་ཅིག་རྩོམ་པ་པོ་མང་པོ་ཞིག་འཛིན་བཟུང་བྱས་པ། སྒོ་ཤེས་རབ་དང་ནི་ཅིག་གངས་སྐྱིད་སྒྲུབ་པ་སྐྱབས་ལ་སོགས་དེ་འདྲའི་མང་པོ་ཞིག་འཛིན་བཟུང་བྱས་པ་རེད། དེའི་ཁྲོད་ནས་ད་ང་ཚོ་ལ་གནས་ཚུལ་འབྱོར་ནང་ནས་ག་རེ་མཐོང་གི་འདུག་ལབ་ན། ཅིག་གནས་ཚུལ་ཁ་ཤས་ཅིག་ཡང་ཁོ་རང་ཚོའི་ངོས་ནས་ཅིག་ང་ཚོ་གི་བརྒྱུད་སྐུར་བྱེད་ཡ་དང་འདི་ལ་ཁ་ལོ་ཁྱབ་བསྒྲགས་བྱེད་ཡ་ལ་མོས་མཐུན་གནང་གི་མི་འདུག་དཔེར་ན་ད་ལྟ་རྩོམ་པ་པོ་མང་པོ་ཞིག་འཛིན་བཟུང་བྱས་ནས་ང་ཚོ་ལ་རྩོམ་པ་པོ་ད་དུང་གསུམ་ཟིག་གི་ཅིག་མིང་དང་ད་ཁོ་ཚོ་འཛིན་བཟུང་བྱས་པའི་ཚེས་གྲངས་དང་ཆ་ཚང་རག་སོང་རེད་བ། ཡིན་ན་ད་ཁོ་ཚོ་གི་དེ་བྱེད་ཀྱི་མི་འདུག་ཨ་ནི་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ས་ཆ་མང་ཆེ་བ་ལ་ཅིག་དམ་དྲག་དང་འཛིན་བཟུང་དེ་འགྲོ་ད་འགྲོ་བཞིན་པ་རེད། ཡིན་ན་ཡང་ད་ཅིག་ཁོ་དམ་དྲག་བྱེད་ཀྱི་ཡོད་པ་དང་ཅིག་ཡང་ཕྱི་ལོགས་ལ་འབྲེལ་བ་ཡོད་མེད་དེ་འདྲའི་དབང་གིས་ད་གནས་ཚུལ་ཕྱི་ལ་ཡོང་ཐུབ་མ་ཐུབ་ཀྱི་གནས་སྟངས་དེ་བ་ནས་ལྷག་བསྡད་འདུག་བསམ། ལགས་སོ་ལགས་སོ། ལགས་སོ། དེ་ནས་བཟང་མོ་ལགས་འདི་ག་ལ་སྣོན་པ་སྐྱོན་ཡོད་ན་སྐྱོན་རོགས་གནང་ཞུ་གི་ཡིན། མཉམ་དུ་དྲི་བ་མཇུག་མ་དེ་མ་མཉམ་དུ་བཏང་བཞག་གོ་བསམ་སོང་། ད་ད་ལྟ་ང་རང་ཚོ་ལ་རྫ་སྨད་དབོན་པོ་གི་ད་ལྟ་ས་ཁུལ་གྱི་གནས་ཚུལ་འབྱོར་བའི་ནང་ལོགས་ལ་ཁོ་རང་ཚོ་ག་རེ་གསུང་གི་འདུག་ལབ་ན། ད་ ད་རྣམ་པ་གཉིས་ཀ་གིས་གསུངས་སོང་། ད་རྫ་ཆུ་ཁ་དེ་འབྲོག་སྡེ་ཤུགས་ཆེན་པོ་ཅིག་ཡིན་དུས་ག་ལ་ད་བོད་ཀྱི་སྲོལ་རྒྱུན་དང་དེ་གས་ཀྱི་ད་ག་ལབ་དགོས་རེད། ངོ་བོ་འདྲ་བོ་དེ་ཤུགས་ཆེན་པོ་ཡོད་དུས། ཕ་གི་ལ་ཡ་བོད་ཀྱི་སྐད་ཡིག་དང་དེ་གས་ལ་དོ་སྣང་བྱས། ད་ཕ་སྐད་སྲུང་སྐྱོབ་ཚོགས་པ་ལབ་ཡ་འདྲ་བོ་དང་། མི་སྒེར་དང་ཨེ་འདྲས་ཀྱི་ཅིག་སོ་སོ་སྐད་ཡིག་སྲུང་སྐྱོབ་དང་ཨེ་འདྲས་ཀྱི་ལས་འགུལ་སྤེལ་བསྡད་མཁན་མང་པོ་ཅིག་ཡོད་ས་རེད་བ། ད་ད་ལྟ་འཛིན་བཟུང་བྱས་པའི་ནང་ལོགས་ལ་འོ་འདི་གའི་མི་དེ་མང་པོ་ཅིག་ཚུད་བསྡད་འདུག་ལབ་ཀྱི་འདུག་ཨ། སྐད་ཡིག་ཐོག་ལ་ཕྱག་ལས་གནང་མཁན་དེ་འདྲས་ཅིག་དེ་བྱས་ཡང་ང་ཚོ་ད་ལོ་གནས་ཚུལ་གཞན་པ་དེ་འདྲས་ཐོན་སོང་བ། ད་ལྟ་ག་རེ་སློབ་གྲྭ་དེ་འདྲས་ཅིག་ལ་གལ་སྲིད་ད་སྐད་ཡིག་ཐོག་ནས་དམ་དྲག་བྱེད་ཡས་འགོ་བཙུགས་ནས་ཁྱེད་རང་ཚོས་ཀྱི་སློབ་ཁྲིད་བྱེད་ཡས་དེ་ཆ་ཚང་རྒྱ་སྐད་ཐོག་ནས་མ་བྱེད་པ་ཡིན་ན་སློབ་གྲྭ་སྒོ་རྒྱག་གི་ཡིན་ལབ་ཡས་ད་དེ་འདྲས་ཉེན་བརྡ་བཏང་བ་ད་དེ་འདྲས་གནས་ཚུལ་ཐོན་ཡོང་གི་འདུག་ཨ། རྒྱལ་བསྟན་དགེ་རྩ་སློབ་གྲྭ། ལགས་འོང་ལགས་འོང་། རྒྱལ་བསྟན་དགེ་རྩ་སློབ་གྲྭ་ལབ་ཡས་དེ་རེད་བ། འོ་འདི་དེ་བྱས་བྱེད་དུས་ག་ལ་འདི་གས་ལ་ལྟ་ནས་ཡང་སྤྱི་བཏང་ནས། བོད་ཀྱི་ས་ཆ་ཁྱོན་ཡོངས་ནང་ལོགས་ལ་འདི་སྔོན་ནས་ཨ་ནི་སྐལ་བཟང་ལགས་དང་བཟང་མོ་ལགས་གཉིས་ཀ་གིས་གསུངས་སོང་། ཅིག་ད་ཅིག་དམ་དྲག་ཤུགས་ཆེ་རུ་བཏང་གི་ཡོད། ད་ད་ལོ་དམིགས་བསལ་གྱི་ད་དུས་ཆེན་མང་པོ་ཞིག་འཁེལ་བསྡད་བྱེད་དུས། ད་ལྟ་སྐད་ཡིག་གི་ཐོག་ནས་ཡང་དམིགས་བསལ་དམ་དྲག་གི་ཤུགས་ཆེ་བ་གི་སྲིད་ཇུས་འདྲ་བོ་དང་ཨེ་འདྲ་གི་ད་ཅིག་སྤེལ་གྱི་ཡོད་པ་དང་འགྱུར་བ་འདྲ་བོ་ཅིག་ག་རེ་གཟིགས་སོང་ལགས། ལགས་སོ། སྐད་ཡིག་གི་ཐོག་ནས་ད་ཅིག་སྲིད་ཇུས་སྤེལ་གྱི་ཡོད་པ་དང་དམ་དྲག་བྱེད་ཀྱི་ཡོད་པ་དཔེ་མངོན་གསལ་དོད་པོ་རེད་ད། ཁ་སང་སྔོན་མ་རང་ལ་ཕྱི་ཟླ་7པ་གི་ཟླ་1དུ་བ་དེ་ག་ཟེར་ཡིན་བསམ་སོང་། རྒྱ་ནག་ཤེས་རིག་ལྷན་ཁང་གིས་ཁོ་རང་ཚོ་གི་ཨ་ནི་ཅིག་ད་ཅིག་ཞིང་ཆེན་དང་གྲོང་ཚོ་ད་རྒྱ་ནག་རྒྱལ་ཡོངས་ནང་ལ་ཅིག་ཁ་ས་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་བཏང་ཡོད་རེད། དེའི་ནང་ལ་ཅིག་ད་རྒྱ་ནག་ནང་གི་གྲངས་ཉུང་མི་རིགས་ཆ་ཚང་གི་སྐད་ཡིག་དེ་སྐད་ཡིག་བསླབ་གཞི་ལབ་དགོས་ར། དེ་ཨ་ནི་རྒྱ་སྐད་རྒྱ་ཡིག་ལ་བསྒྱུར་དགོས་ཡོད་ཟེར་དེ་གཅིག་ཆགས་སོང་། དེ་ནས་ད་ཕྱི་ཟླ་9འི་ནང་ལ་ད་ཁོ་ཚོ་གི་ཁ་ལབ་དགོས་རེད་ད། སློབ་གྲྭ་ཚོགས་ཡ་ཚོགས་དེ་འགོ་བཙུགས་དགོས་ར། འགོ་བཙུགས་པ་དང་ད་ལྟ་ཨ་ནི་ས་འགྲིག་རྟགས་གསལ་སྒོ་བརྒྱབ་པ། དེ་ནས་ད་ཡང་ཅིག་ཁ་ལབ་དགོས་རེད། རྒྱ་ནག་གི་ད་ལྟ་སྐད་ཡིག་སློབ་གསོ་ག་རེ་བསླབ་གཞི་འགྱུར་བ་གཏོང་ཡ་དེ་གི་སྲིད་ཇུས་དེ་ལ་མོས་མཐུན་མེད་པའི་ཐོག་ནས་མི་འཛིན་བཟུང་བྱས་པ། ད་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། དེ་རྦད་དེ་མངོན་གསལ་དོད་པོ་འདྲ་བོ་རེད་ཤག་ལགས་སོ། བཟང་མོ་ལགས་འདི་ག་ལ། ཨོ་འདི་ག་ལ་ད་གིན་གྱི་འདི་ངས་དྲི་བ་ཅིག་ཡོད། ལགས་ལགས། འདི་ད་སེར་ཤུལ་ཁུལ་ཁོ་རང་ལ་ཨ་ནི་རྫ་དབོན་པོ་མིན་པ་གཞན་པ་དེ་ཚོ་ལ་དམ་དྲག་ཡོད་ས་རེད། ལགས་ལགས། ཡིན་ནའི་ད་ལྟ་སྤྱིར་བཏང་ང་ཚོ་རྫ་དབོན་པོ་སྐོར་ལ་ཧ་གོ་བསྡད་དེ་ད་ང་ཚོ་གནས་ཚུལ་ཅིག་ད་ང་ཚོ་རག་ཐུབ་ར་ཁ་ལོ་རེད། བརྒྱུད་ལམ་ཅིག་རག་རེད་བ། འོ་འདི་མི་ཤེས་ནི་གཞན་པ་སྤྱིར་བཏང་གི་གཞན་པ་ཆུ་ཙམ་ཁ་ལོ་རེད། བོད་ཀྱི་ས་གནས་གཞན་པ་ཚང་མ་ལ་ལྷིང་འཇགས་དང་འདི་འདྲ་ཡོད་རེད་བསམ་གྱི་མི་འདུག་ར། ང་ཚོ་ཧ་མ་གོ་རེད་བསམ་གྱི་འདུག་ལགས་ལགས། ད་ང་ཚོ་ད་ཉམས་ཞིབ་བྱེད་ཀྱི་ཡོད་དུས་དེ་དཀའ་ལས་ཁག་པོ་ཐུག་གནས་ཚུལ་རག་ཁག་པོ་ཞིག་འདུག་དེང་སང་དམ་དྲག་བྱས་ནས་ཨ་ནི་ཁོང་ཚོ་ལ་ཉེན་ཁ་ཡོད་དུས་ང་ཚོ་འདི་བསམ་བློ་བཏང་དགོས་ར། འོ་འདི་རེད་ཤག་ཨ་ནི་གཞན་པ་ཁོང་ཚོ་གིས་ཨེ་འདྲས་བྱེད་ཀྱི་ཡོད་ས་རེད། ཡང་ས་གནས་སྡེ་པ་ཁག་ཁག་གི་འགོ་ཁྲིད་ཡོད་ར། འགོ་ཁྲིད་དེ་ཚོ་ཨ་ནི་སྲིད་གཞུང་གིས་ཁོང་ཚོ་ཁ་ལོ་སྐད་བཏང་ནས་གཉིས་ནས་སློབ་གསོ་བྱས་ཤག་མི་དེ་ཚོ་སློབ་གསོ་བྱས་ནས་ད་དེ་ཤུགས་ཆེན་པོ་འགྲོ་བསྡད་ཡོད་ས་རེད། ད་སྔོན་འགོག་འགྲོ་ཅིག་མེད་ན། ལགས་འོང་། འདི་འདྲའི་སྐོར་དེ་ཟླ་ཉིན་ལོའི་གནས་ཚུལ་ཁ་ཤས་ཤིག་ཐོན་སོང་བ། སྡེ་བ་མི་ཚང་མ། ད་འདི་སེར་ཤུལ་ལ་སྤྱིར་བཏང་གི་འགྲོ་བསྡད་ཡོད་ས་རེད། དབོན་པོ་གི་སྡེ་བ་མེད་པ་བྱས་ར། ཨ་ནི་སྐད་ཡིག་ག་ལ་འདི་འོང་སྐད་ཡིག་ག་ལ་ད་ཤུགས་ཆེན་པོ་དཔེ་འགྲོ་ད་དེང་སང་ཉེ་ཆར་ད་ང་ཚོ་བོད་པ་གི་ད་ད་ལྟ་ང་ཚོ་གི་བོད་ནང་ལ་ལྟ་ན་ད་ལྟ་ཁྱེད་རང་ལབ་ཡོད་ནང་བཞིན་ད་ཨིན་སྐད་ལ་གོང་ད་fall semester ལབ་དོ། ད་ཕྱི་ཟླ་9ཚེས་1ནས་ཀྱི་ཚང་མ་འཛོམས་དོ་ཡ། སྟོན་ཁའི་གི་སློབ་དུས་དེ། ད་ད་ལྟ་ནད་ཡམས་ཀྱི་རྐྱེན་བྱས་ནས་བོད་ས་ཁུལ་ཁ་ཤས་ལ་ཕྱི་ཟླ་8པ་དཀྱིལ་མ་ལ་འཛོམས་ཚར་དོ། ད་དེ་ནས་ཀྱི་ཁོང་ཚོ་ག་བྱས་རེད་ཞེ་ལབ་ན། ད་ཞི་ཅིན་ཕིང་གི་ད་ཁོང་ཚོ་གི་འཆར་གཞི་ཆེ་ནང་ལ་ད་བོད་ལ་ལས་མང་པོ་བྱེད་ར། ཨ་ནི་དེ་ཚོ་ནང་གི་ཏག་ཏག་ཏག་ཁོ་རང་འོ་འདི་སྒྲོམ་གཞི་ནང་ལ་འགྲོ་ཡ་གི་དེ་འདྲ་བཟོས་འདུག་ཨ། ད་སྐད་ཡིག་གཅིག་པོ་མིན་པ་བྱས་སློབ་གསོ་ད་བསླབ་ཡ་བའི་སློབ་གྲྭ་དེ་ཚོ་ལ་ད་སློབ་ཚན་སྐོར་ལ་ད་ཞི་ཅིན་ཕིང་གི་བསམ་བློ་སྦྱང་དགོས་ཡ་བྱས། ཨ་ནི་གཅིག་སྐད་ཡིག་དེ་གང་ཚང་ཨ་ནི་དམིགས་བསལ་གྱི་བུ་དུང་བ་བུ་དུང་བ་ད་འོ་འདི་Mandarin, Standard Mandarin, Common Language ད་ང་ཚོ་གཅིག་གོ་སྐད་གཅིག་རྒྱག་དགོས་ལས་ཆོག་སྐད་གཅིག་བསམ་བློ་གཅིག་ད་འོ་འདི་ཨོ་ལ་འོ་འདི་ལ་ད་ལྟ་སློབ་གྲྭ་ཕྲུ་གུ་preschool ལ་ད་ལྟ་ལོ་ག་ཚོད་རེད། ལོ་ གཞི་རིམ་གྱི་སློབ་གྲྭ་ནང་། ཁོང་ཚོ་ལ་ད་འདི་བད་ད་ལོ་ད་འདི་ག་རེ་ཁོང་ཚོ་བཀའ་རྒྱ་བཏང་ཡ་དེ་གཅིག་འོ་འདི་ར་སྤྱི་ཟླ་7པ་ནས་ཀྱི་ཏ་རིག་20ལ་7/20ནང་གཅིག་ལ་ཡི་ད་སྔོན་འགྲོ་སློབ་གྲྭ་ནས་བཞིན་ད་ཆུང་ཆུང་ག་ནས་བསམ་བློ་ག་རེ་རྒྱལ་ཁབ་ལ་དགའ་ཞེན་དང་ཨ་ནི་སྐད་ཁོ་རང་སོགས་ལ་འཚོ་བ་ད་ང་ཡི་རེ་སེན་སིས་གང་ཚ་preoccupy ཆགས་ལ་ཡི་ད་ད་འདི་རྒྱ་སྐད་རང་རྒྱ་ནི་Mandarin ཨ་ནི་འོ་འདི་ཆགས་ཡ་གི་ད་ཁོང་ཚོ་གི་བསམ་བློ་ཆུང་ཆུང་ག་ནས་འཇུ་ལས་ཆོག་འདིའི་བསམ་བློ་བཏང་ནས་ད་ད་ལྟ་འདི་ད་ཆེ་ཤོས་འགྲོ་འདུག་ཤག་ཨ་ནི་ཕྱོགས་གཉིས་པ་ཅིག་ལྟ་ན་རྒྱ་ནག་ཁོ་རང་ནི་ད་ཨིན་ཇི་བསླབ་མཁན་དཔེ་མང་པོ་ད་ཕྱི་རྒྱལ་མི་རིགས་ད་ཨིན་ཇི་བསླབ་མཁན་དེ་ཚོ་ཁོང་ཚོ་ཚང་ཕུད་བཞག་འདུག་ད་འོ་འདི་ཕུད་ཚར་ཟེར་ད་ད་ལྟ་ཆེ་ཤོས་འགྲོ་གཞུང་འདི་འགྲོ་འདུག་ད་ད་ཁོང་ཚོ་ཡི་ག་བྱེད་ལབ་ན་ད་རང་ཅག་ད་ཚང་མ་རྒྱ་ཡིག་བསླབ་ནས་བསམ་བློ་གཅིག་པ་འདི་གོ་ལས་དེ་ནས་ད་བོད་གཅིག་པོ་མིན་པ་ད་སྤྱི་བཏང་གི་རྒྱ་ནག་ལ་འདི་ལག་བསྟར་བྱེད་དེ་ཤག་གཉིས་པ་ནི་བོད་ནང་ལ་ཨེ་འདྲ་འགྲོ་རེད་བསམ་ངེས་ཀྱི་སྐད་ཡིག་དེ་སྔོན་མ་ཁོང་ཚོ་གི་1989དེ་བ་ལ་ད་བོད་རང་སྐྱོང་ལྗོངས་རོ་ན་ང་ཚོ་བོད་སྐད་དེ་official language ལ་བཟོས་དོ། Official Language བཟོས། དེ་མ་ཟད་ཨ་ནི་དེ་ནང་བཞིན་འཆར་གཞི་ཁོང་ཚོ་གིས་འདི་རྗེས་ལ་འཆར་གཞི་བཏིང་རྗེས་སྒྲིག་འཛུགས་རུ་བཟོས་ནས་88ནས་འགོ་བཙུགས་ཟེར། ཨ་ནི་90བར་དུ་འདི། 93བར་དུ་འདི་ལ། འདི་ཚང་མ་ལ་ག་འདྲ་འདུག་ལབ་ན། གཞུང་གི་ལས་ཀ་བྱེད་དུས་ད་ཕར་ཚུར་འབྲེལ་བ་ཡི་གེ་ཚང་མ་བོད་ཡིག་ནང་དགོས་ཡ། ཨ་ནི་སློབ་གྲྭ་ཁག་ལ་ཨ་ནི་ག་ལེ་ག་ལེ་བྱས་དང་པོ་དམའ་རིམ། ཨ་ནི་འདུག་བྱས་ནས་ཡར་འགྲོ་ནས་ཚང་མ་བོད་སྐད་ནང་ལབ་དགོས་ཡ། དེ་འདྲས་བཟོས་དང་། ཨ་ནི་ཁོང་ཚོ་དེ་དུས་བསམ་བློ་རྒྱབ་ལོགས་བསམ་བློ་དེ་ག་རེ་བཤད་ལབ་ན། ཨ་ནི་བོད་སྐད་ནང་ནས་ཁོ་རང་ང་ཚོ་གནས་ཚུལ་ཚང་མ་འདུག་བྱས་ནས་ཁྱབ་བསྒྲགས་བྱས་ནས་མི་མང་མཉམ་དུ་འབྲེལ་བ་བྱས་ན་མི་མང་གི་མགོ་ཚོས་བྱས། ཨ་ནི་ད་ཡར་རྒྱས་འགྲོ་ཡ་ནས་རེད། ཁོ་རང་ཚོ་གི་ད་དམ་དྲག་བྱས་དང་མི་དེ་ཚོ་ཏག་ཏག་ད་ག་ལོ་འདི་ཏག་ཏག་འདི་རེད་བསམ་འདུག་ད་ཕྱིས་སུ་2008ཀྱི་རྗེས་ལ་ད་ཁོང་ཚོ་འདི་མགོ་ཚོས་ནས་ར། འདི་མགོ་ཚོས་ནས་བོད་པ་དེ་ཚོ་ད་སོ་སོ་གི་ངོ་བོ་དང་དེ་འདྲའི་ཤུགས་ཆེན་པོ་བྱས། ཨ་ནི་སྐད་ཡིག་དང་ནང་ཆོས་ལ་ཐུག་ཡོད་དུས། ད་འདི་རྗེས་ལ་ཁོང་ཚོ་གི་ད་ད་ལྟ་སྐད་ཡིག་འདི་ད་འདི་འགྲིག་གི་མེད་པ་ད་ཨ་ནི་ག་ལོ། ད་རྒྱ་ཡིག་རང་བོད་སྐད་འདི་རྦད་ཁོ་རང་མེད་པ་བཟོས་ནས། ད་མི་རིགས་མཐུན་སྒྲིལ་ལ་བྱས་ནས་མ་གཞི་ད་མི་རིགས་རྩ་མེད་དེ་ཚོ་རེད་བ། འོ་འདི་བྱས་ནས་ད་འདི་སྔོན་མ་ཁོང་ཚོས་ཐེངས་མ་གཅིག་འདྲ་བྱས་ཡོད་རེད། ད་བརྟག་དཔྱད་བྱས་ཡོད་རེད། འདི་བྱུང་མི་འདུག་ད་ད་རྒྱ་ཡིག་རང་ཁོ་རང་ད་རྒྱག་དགོས་ཡ་གི་ད་སྲིད་ཇུས་སྤེལ་ནས། ད་སློབ་གྲྭ་ནས་ད་གཞན་པ་དེ་ཚོ་ལ་ང་ཚོ་ད་གང་དེ་དེ་ག་ལོ་རེད། སློབ་གྲྭ་སྒོ་རྒྱག་ཡ་ནས་རེད། སེང་འབྲུག་སྟག་རྩེ་མགོ་ལོག་ཁུལ་ལ་ཡིན་ནས་རེད། ད་ད་ག་རེ་ཏྲེ་ཧོར་ཁུལ་ལ་དེ་ར་རྦད་ཁོ་ར། འོ་འདི་སྤྱི་བཏང་གི་དེ་རྒྱ་ཆེ་ཅིག་ཁོང་ཚོ་འཆར་གཞི་ཅིག་རེད་ཤག་ད་ག་ལོ་རེད། Nationalization ལས་ད་ of ད་education ཁོ་ར་ག་ཅིག་བསམ་བློ་བསྒྱུར་དགོས་ལབ་ཆོག་ད་ལྟ་ང་ཚོ་Seven Tibet Work Forum ནང་གཅིག་ད་རང་ཡོད། མི་གི་ད་ཁོང་ཚོ་སློབ་སྦྱོང་བསླབ་ནས་ར། ཨ་ནི་ཁ་བྲལ་དེ་ཚོ་ལ་གདོང་ལེན་བྱེད་ཐུབ་ཡ་དང་། ཨ་ནི་བསམ་བློ་ཁོ་ར་བསྒྱུར་ནས་དགའ་ཞེན་སླེབས་ལ། ད་དེ་བསྒྱུར་ཡ་ལ་ཁོང་ཚོ་གི་སྐད་ཡིག་དེ་ཡང་ད་རང་བྱས་ནས་དེ་ཁོ་འཆར་གཞི་ཆེ་ཅིག་རེད་དོ། ཨ་ནི་སོ་སོ་ད་ས་གནས་ཁོ་རང་གི་སྐད་ཡིག་གི་ནང་ཁོང་ཚོ་གི་བྱེད་ད་བྱེད་ཡ་གི་ཡིད་ཆེས་དང་དེ་ཡོད་མ་རེད། ད་ཡིད་ཆེས་སླེབས་ཡོད་མ་རེད་བསམ་གྱི་འདུག་ལགས་སོ་ལགས་སོ་ལགས་སོ། དེ་ནས་ད་ད་ལྟ་ཉེ་ཆར་རང་ད་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ད་གར་སོང་ཆ་མེད་དུ་གྱུར་བའི་གི་མི་སྣའི་ཉིན་མོ་དང་བསྟུན་ནས་རྣམ་པ་ཚོས་ཀྱི་སྙན་ཐོ་ཞིག་འདོན་སྤེལ་གནང་འདུག་འདི་ནང་ལོགས་ལ་ད་འདས་པའི་ལོ་གསུམ་ནང་ལོགས་ལ་མི་40ཡས་མས་ཅིག་ད་རྦད་ཁོ་རང་གར་སོང་ཆ་མེད་ཕྱིན་པ་དེ་འདྲ་འདྲ་བོ་ཅིག་བཏོན་ཤག་ད་ད་ལྟ་སེར་ཤུལ་ནང་གི་ད་རྫ་སྨད་དབོན་པོ་ས་ཁུལ་གྱི་གནས་སྟངས་འདི་འདྲ་བོ་ཅིག་ཡིན་ན། ད་འདི་ཨེ་འདྲ་གནས་སྟངས་འདྲ་བོ་ཅིག་བརྒྱུད་ནས་ཡང་གྲངས་ཀ་འདི་ལ་མང་རུ་འགྲོ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་གཟིགས་འདུག་གས། ལགས། ད་ང་ཚོ་གི་ཉེ་ཆར་འདི་སྟོན་རྒྱུ་དེ་ནང་ལ་གྲངས་ཀ་འདི་གཅིག་ང་ཚོ་ག་རེ་ཧ་གོ་ལབ་ན། འདི་ང་ཚོ་ཧ་གོ་རྒྱུ་འདུག་ར། ད་ང་ཚོ་ཧ་གོ་རྒྱུ་དེ་འདི་ལ་འདི་གལ་ཆེན་པོ་རེད། ཧ་མ་གོ་རྒྱུ་དེ་དཔེ་མ་ང་ཚོ་ཧ་གོ་མ་རེད། ང་ཚོ་ཧ་གོ་རྒྱུ། ང་ཚོ་ལྟེ་གནས་ཁང་གི་ཧ་གོ་རྒྱུ། ཨ་ནི་ང་ཚོ་གི་ར་འཕྲོད་རྒྱུ་ལ་ར་ཧ་ལོ་འདི་གསལ་བོ་ཡིན་རྒྱུ་ཁུངས་ལྡན་ཡིན་རྒྱུ་ར། འོ་འདི་ང་ཚོ་ལབ་ཡོད་ར། སྤྱིར་བཏང་འདི་ལས་རྦད་མང་ཡོད་སྲིད་ར། རེད་རེད། འོན་ཀྱང་ད་འདི་གི་ད་ལྟ་ང་ཚོ་ད་བདུན་ཕྲག་གཅིག་ལྷག་ཙམ་འགྲོ་གི་རེད། ད་ལྟ་ད་ཀྲུང་འདི་ཡོད་ལས། ག་ཅི་ལབ་ན། མཚམས་མཚམས་ག་ལབ་རེད། སྲིད་འཛིན་བཀག་ཉར་འགྲོ་ཞིག་ལབ་ར། ང་ཚོ་administrative detention འདི་རེད་ཤག་ཡང་ན་ད་ག་རེ་བྱེད་འདུག་ན་ད་ང་ཚོ་བློ་འཚབ་ཆེན་པོ་ཡོད་ལས་འདི་ལ་ར། ཨ་ནི་འདི་ག་དུས་ནས་ཆགས་སྲིད། ད་མི་འདི་ག་མང་པོ་ཅིག་ད་ལྟ་འཇུ་བཟུང་བྱས་ནས་བཞག་ཡོད་འདུག་ར། ད་འདི་ང་ཚོ་ཀྲུང་ནས་དེ་ད་སེམས་འཚབ་བྱེད་དེ་ཞིག་ད་ད་ལྟ་ག་ཅི་ན་འདི་ཆེ་རུ་འགྲོ་འདུག་ད་ལྟ་གནས་ཚུལ་དེ་ཐག་ཆོད་མི་འདུག་རྟག་པར་ཉི་མ་རྟག་པར་ཚང་མ་གནས་སྟངས་ད་རེད་བསམ་གྱི་འདུག་ར། འདི་enforced disappearance ལབ་དེ་འདི་ནས་ད་ཁྲལ་ཉེན་ཁ་དཔེ་ཆེན་པོ་ཡོད་རེད་དེ་ནས། ལགས་སོ། ལགས་སོ་ལགས་སོ། དེ་ནས་ད་སྤྱིར་བཏང་ནས་ངས་བཀའ་འདྲི་ཞུ་ཡས་དེ་འདྲ་འདྲ་བོ་ཅིག་ཡིན། ཡང་རྣམ་པ་གཉིས་ཀ་གི་ངོས་ནས་གསུང་ཡས་གལ་ཆེ་ལྷག་པ་དེ་འདྲ་ཡོད་ན་ད་ད་ལྟ་མཐའ་མ་དེ་ལ་ཡང་གོ་སྐབས་ཤིག་ཕུལ་གྱི་ཡིན། སྐལ་བཟང་ལགས། ལགས་སོ་ལགས་སོ། ད་ཐེངས་ཀྱི་བཟང་མོ་ལགས་གོང་དུ་སོང་ན་ནིང་གི་ཕྱི་ཟླ་8པ་གི་ཏ་རིག་28 29ཉིན་ལ་ནི་ཅིག་རྒྱ་ནག་ལ་ད་ལྟ་དེ་ག་རེ་བོད་ཀྱི་ལས་དོན་ཁང་གི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་དེ་ཚོགས་ར། ད་བོད་ཀྱི་བཞུགས་མོལ་གྱི་ལས་དོན་ཚོགས་འདུ་བདུན་པ་དེའི་ཐོག་ལ་ད་ཅིག་གནད་དོན་གལ་ཆེ་ཁ་ཤས་ཅིག་ད་ང་ཚོ་གི་ད་ཤེས་དགོས་ཟེར་བ་ར། དེ་འདྲའི་ཁ་ཤས་ཅིག་ཞི་ཅིན་ཕིང་གིས་ལབ་ཡོད་རེད། ད་དེའི་ནང་ལ་ད་ཅིག་ནང་བསྟན་ཆོས་ལུགས་ནི་ད་ཅིག་དམར་ཤོག་སྤྱི་ཚོགས་རིང་ལུགས་ཅན་དུ་བསྒྱུར་བ་ཟེར་ཅིག་ཡོད་ར། ནང་བསྟན་ཆོས་ཀྱི་དེ་ཅིག་ཆགས་རེད། དེའི་ཐོག་ནས་ག་རེ་གཏོང་དགོས་ལབ་ན་ང་ཚོ་གི་བོད་པ་གི་ཅིག་ཆོས་དང་རིག་གཞུང་ང་ཚོ་གི་བོད་མི་རིགས་ཀྱི་ངོ་བོ་ཟེར་ཡ་དེ་གཙོ་བོ་དེ་གཞི་རྟེན་དེ་སྐད་ཡིག་ཡིན་པ་གང་ཞིག་ལ་ཡང་ཁོ་ཚོ་ཅིག་རི་ཤི་ཟེར་ས་འགྲོ་སོང་ཡིན་ན་ང་ཚོ་མང་ཆེ་བ་ཅིག་ཆོས་ལུགས་ཀྱི་ང་ཚོ་གི་ཁ་ལ་བོད་པ་དེ་གི་ཅིག་ད་ཚོགས་འདུ་འགྲོ་ལབ་རེད། བོད་པ་གི་མི་རིགས་ངོ་བོ་གནས་ཡ་གི་ཅིག་ཡོད་ར། ད་ཆོས་ལུགས་དེ་གི་ཤུགས་ཆེན་པོ་ཞིག་བཟུང་བསྡད་ཡོད་དུས་ཙམ་པ་ཁོ་ཚོ་གི་ཆོས་ལུགས་དེ་རྦད་དེ་ཅིག་སྤྱི་ཚོགས་རིང་ལུགས་ཅན་དུ་བསྒྱུར་དགོས་ཡོད་ཟེར། དམར་ཤོག་གི་ལྟ་གྲུབ་དང་མཐུན་དགོས་ཡོད་ཟེར་བཟོ་དགོས་ཡོད་ཟེར་ཅིག་ཡོད་ར། དེ་བྱས་ནས་ནི་ད་ད་ལོ་དཔེར་ན་ད་ལྟ་མཁར་དམར་དགོན་པ། མཁར་དམར་དགོན་པ་ལྟ་བུ་ཆ་བཞག་ན་ད་ཁོ་ཚོ་གི་རྦད་དེ་དགོན་པ་ཁོ་ར་སྒོ་རྒྱག་གྲྭ་བཙུན་དེ་ཚོ་རྦད་དེ་རང་ཤི་བརྒྱབ་ཟེར་ད་དེ་འདྲའི་གནས་སྟངས་མང་པོ་བྱུང་སོང་། དེ་འདྲའི་འགྲོ་གཅིག་རེད། གཞན་པ་དེ་དེ་ནང་ལ་ག་རེ་ཀྲུང་ཧྭ་མི་རིགས་གཅིག་ཟེར་ཅིག་ཡོད་རེད་ད། ཀྲུང་ཧྭ་ཁྱིམ་རྒྱུད་ཆེན་མོ་ལ་ཀྲུང་ཧྭ་ཁྱིམ་རྒྱུད་ཆེན་མོ་ཟེར་དུས་ཅིག་རྒྱ་ནག་གི་ཁྱིམ་རྒྱུད་ཆེན་མོ་འདྲ་བོ་ལབ་དགོས་རེད་ད། ད་ག་ལབ་པ་ལ་བོད་དང་ད་གྲངས་ཉུང་མི་རིགས་ཆ་ཚང་ལོ་ཨ་ནི་ཅིག་ཀྲུང་ཧྭ་མི་རིགས་གཅིག་གི་ཨ་ནི་ཁྱབ་ཁོངས་ཀྱི་མི་ཡིན། དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གི་ད་འདི་ད་སྐད་གཉིས་ཀྱི་སློབ་གསོ་ཅིག་ང་ཚོ་སྔོན་མ་ནས་ལག་བསྟར་བོད་ཀྱི་ས་ཆ་ཁ་ཤས་ཅིག་ལ་འགྲོ་དང་འགྲོ་བཞིན་པ་རེད། སྐད་གཉིས་ཀྱི་སློབ་གསོ་དེ་ལག་བསྟར་བྱས་ནས་ཨ་ནི་ཚང་མ་གི་སྤྱི་སྐད་སྦྱང་དགོས་ཡོད། ད་སྤྱི་སྐད་ལབ་དུས་ག་རེ་ལབ་དགོས་ན་ད་དེང་གི་བསམ་བློ་ལ་སོང་བ་ནང་བཞིན་རེད། མན་ཌྲིན། ད་རྒྱ་སྐད་སྦྱང་དགོས་ཡོད། ད་ད་ལྟ་ད་ག་རང་གོང་དུ་སོང་བ་ནང་བཞིན་རེད། སྔོན་འགྲོ་ནས་ཕྲུ་གུ་ཆུང་ཆུང་འདི་ནས་ད་ཅིག་ལོ་གཉིས་གསུམ་ཟིན་ནས་ད་བཏང་དགོས་ར་བ། ང་ཚོ་སྔོན་འགྲོ་སློབ་གྲྭ་བཏང་དགོས་ར། ད་ཕྲུ་གུ་ཆུང་ཆུང་འདི་ནས་ཅིག་ཁོ་རང་གི་རྒྱུད་ལ་ཅིག་རྒྱ་སྐད་རྒྱ་ཡིག་ཤེས་པ་དང་རྦད་དེ་ཅིག་ཡ་ཨ་ནི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་སླེབས་དུས་དཀའ་ངལ་མེད་པ། ད་དེ་འདྲའི་ཅིག་བཟོ་ཡ་འདྲ་བོ་ཅིག་རེད་ཤག་ལགས་སོ། བཟང་མོ་ལགས་སྣོན་པ་སྐྱོན་ཡིན་ན། འདི་ཞིག་ལབ་བསམ་སོང་། ཉེ་ཆར་ཁོང་ཚོ་གིས་2021་སྤྱི་ཟླ་8་པའི་ཚེས་12་ལ་རྒྱབ་ཤ་དཀར་པོ་ཅིག་བཏོན་གནང་ས། འོ་འདི་ན་གཙོ་བོ་ག་རེ་ལབ་ན་ང་ཚོས་ད་དབུལ་པོ་ཕྱུག་འགྱུར་བཏང་ཡོད་ཚང་མ་ཕྱོགས་གང་ས་ནས། ཨ་ནི་འདི་མཉམ་དུ་ང་ཚོས་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱེད་དགོས། བྱས་པ་མ་ཟད་རྒྱ་ནག་གི་མི་མང་ད་མི་འབོར་ཆེ་དྲགས་ནས་ང་ཚོ་གི་འདི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་ཁ་ལོ་འདི་སྲུང་སྐྱོབ་བྱེད་དུ་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ལ་ང་ཚོ་གི་འདི་ལ་འདི་ཞུ་བྱེད་ཀྱི་ཡོད། ཆ་ཤས་ཞུ་ལེན་གྱི་ཡོད། ལ་འདི་འདྲ་ཅིག་བཀྲམ་ཡོད་རེད། ད་ད་ལྟ་རྫ་དབོན་པོ་གི་གནས་ཚུལ་འདི་ནི་ང་ཚོ་དཔེ་གསལ་བོ་ཧ་གོ་ཐུབ་ཡ་ཞིག་རེད། ད་འདི་ནང་ལ་ཡོངས་ཁྱབ་གསལ་བསྒྲགས་ནང་ལ་ཡོད་རྒྱུ་ད་ང་ཚོ་གི་སྤྱི་བཏང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་བརྩི་རྒྱུ། ཨ་ནི་ཆོས་དད་རང་མོས་ལས་ད་སྨྲ་བརྗོད་རང་དབང་དང་ཡོད་ར། ཨ་ནི་སོ་སོ་ད་འཛོམས་ནས་མི་མང་པོ་འཛོམས་ནས་ཨ་ནི་སོ་སོ་བསམ་ཚུལ་བཤད་དང་ད་ཁོར་ཡུག་སྲུང་སྐྱོབ་བྱས་སོ་སོ་སྐད་ཡིག་སྲུང་སྐྱོབ་བྱས་དང་དེ་ཚོ་ད་གཞི་རྩའི་ནས་ཁོ་རང་མེད་པ་ཅིག་ར། ད་ཁོ་རང་ཚོ་ཟླ་བ་གཅིག་གཉིས་ལ་ཟླ་བ་གཉིས་པ་དེ་ལ་དངོས་ཡོད་དེ་གནས་ཚུལ་དེ་བཀག་ཐུབ་མ་ར་ཡ། ཨ་ནི་ཁོ་རང་དེ་འདྲ་དོན་འཁྱོལ་ད་ལྟ་དེ་ཨ་ནི་དཔེ་འགལ་ཟླ་རུ་ཆགས་ཀྱི་འདུག་ལབ་ནས་ར། ཨ་ནི་ཁོ་རང་ཚོ་གི་ཁ་ལོ་ར་རྒྱབ་ཤ་དཀར་པོ་དེ་ཉེ་ཆར་དོན་འཁྱོལ་དེ་རྦད་རྫུན་མ་རྫུན་རྐྱང་ཡིན་པ་དེ་ཡང་གསལ་པོ་ཆགས་རེད་བསམ་གྱི་འདུག་ད་ལྟ་རྫ་དབོན་པོའི་དེ་གནས་ཚུལ་དེ་ནས་ཅིག་ལགས་སོ་ལགས་སོ། ལགས་སོ། ད་སྤྱི་བཏང་ནས་བཀའ་འདྲི་ཞུ་ཡས་ད་མང་པོ་འདུག་དེ་ཡང་ང་ཚོ་དུས་ཚོད་ཀྱི་ཆ་ནས་ད་ད་རང་མཚམས་བཞག་གི་ཡིན། རྣམ་པ་གཉིས་ཀ་དུས་ཚོད་བཏོན་ནས་ང་ཚོ་ལས་རིམ་ཐོག་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།